རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་བརྙན་ཐུང་ཅིག་བཟོས་ཡིན་རོ། བརྙན་ཐུང་འདི་ག་རེའི་སྐོར་ལ་ཡིན་ལབ་ན། ཨ་ནི་ད་ཕ་རན་སི་ནང་ལ་ང་རང་ཡུ་ཊུབ་བཟོས་བསྡད་ཀྱི་ཡོད་དུས་རོ། ཉེ་ཆར་ངེད་ཀྱི་ཡུ་ཊུབ་ནང་ལ་ཨ་ནི་ཁང་པ་ཅིག་ཉོས་ཡིན་ལབ་ནི་ཁང་པ་ཊུར་འདྲ་བོ་ཅིག་བླུགས་ཡིན་པ། ཨ་ནི་ལྟད་མོ་ལྟ་མཁན་མང་པོ་ཞིག་བྱུང་ཤག་རོ། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་དང་མཉམ་དུ་ཨ་ནི་མི་དེ་འདྲའི་ཀོ་མེན་ནང་ལ་རོ། ད་ཁང་པ་ག་འདྲས་ཉོས་ཡིན་ཟེར་ནི་ཡིག་ཆ་ག་རེ་ག་རེ་དགོས་རེད་ཟེར་ནི་འདི་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་ཡོང་ས་རེད་ལབ་ནི་ལབ་མཁན་མང་པོ་འདུག་རོ། འདི་ཡིན་དུས་ནི་ངེད་ཀྱིས་ད་ད་རིང་དུས་ཚོད་བཏོན་བྱས་རོ། བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ད་ཕ་རན་སི་ནང་ལ་ཁང་པ་ཉོ་བ་ཡིན་ན་ཨ་ནི་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། ཨ་ནི་ཡིག་ཆ་ག་རེ་ག་རེ་དགོས་རེད་རོ། ཨ་ནི་འགྲོ་སྟངས་འདྲ་བོ་འདི་ག་འདྲས་རེད། འདི་ག་ལ་ངེད་ཀྱིས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། ཨ་ནི་ཚང་མ་ལོ་གིས་ཨ་ནི་ག་ལབ་དགོས་རེད། བརྙན་ཐུང་འདི་ནི་གཟིགས་པ་དང་རོ། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན་རོ། འདི་རྒྱབ་ལོགས་གཟིགས་བཞིན་པ་འདི་རོ། ད་ལྟ་ངའི་ཁང་པ་ཉོ་རྒྱུ་གི་བརྙན་ཐུང་འདི་རེད། ཨ་ནི་ཁ་སང་ཡུ་ཊུབ་ནང་བླུགས་ཡིན་པ། མང་པོ་ཅིག་གིས་གཟིགས་མཁན་བྱུང་ཤག་ཚང་མ་ལོ་ལ་བསྐྱར་དུ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་རོ། ད་ཁང་པ་ཉོ་ཡས་ལ་གཙོ་བོ་འདྲ་བོ་འདི་ད་ག་རེ་དགོས་རེད་ལབ་ན་རོ། ཨ་ནི་ད་ནང་མི་འདྲ་བོ་ཡིན་ན་རེད། མི་རང་རང་ག་རེ་ཡིན་ནའི་གི་རོ། ལས་ཀ་CDI ལབ་རོ། ཀོན་ཊེག་CDI ཡིན་པ་ལ་རོ། ཨ་ནི་ཌི་ཀི་ལེ་རེ་ཤན་ཡག་པོ་དགོས་རེད་ད། ཌི་ཀི་ལེ་རེ་ཤན་ད་SMIC འདྲ་བོ་འདི་འདྲ་ཡིན་ན་དེས་ཁང་པ་ཉོ་ཡ་ཁག་པོ་རེད་བསམ་གྱི་འདུག་རོ། ཌི་ཀི་ལེ་རེ་ཤན་ད་1900 2000ག་ཚོད་ཡོད་ནའི་རོ། ད་སོ་སོ་དངུལ་གླ་ཆ་ག་ཚོད་རག་གི་ཡོད་ནའི་གི་ཌི་ཀི་ལེ་རེ་ཤན་ཡག་པོ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་རོ། ཨ་ནི་འདི་དང་མཉམ་དུ་ལ་ཀོན་ཊེག་CDI བྱས། ཨ་ནི་ལས་ཀ་ས་ཆ་གཅིག་ལ་ཨ་ནི་མུ་མཐུད་ནས་རྒྱུན་རིང་པོ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ང་ཚོ་ཧྥ་རན་སི་ནང་ལོགས་ལ་བོད་པ་མང་པོ་ཅིག་གི་ལས་ཀ་ཡར་མར་མང་པོ་བརྗེ་པོ་རྒྱག་དགོས་རོ། འདི་ཡིན་དུས་ག་ནས་ནི་ཀོན་ཊེག་འདི་རྙིང་པ་ཆགས་དགོས་ཡ་གི་གལ་ཆེན་པོ་རེད་ཤག་ད་རྙིང་པ་ལབ་ན་ད་ས་ཆ་གཅིག་ལ་བསྡད་དགོས་ཡ་འདི་གལ་ཆེན་པོ་རེད་ཤག་རོ། འདི་དང་མཉམ་དུ་ད་བཟའ་ཚང་འདྲ་བོ་ཡིན་པ་ཡིན་ན་རོ། ཨ་ནི་བཟའ་ཚང་གཅིག་ལས་ཀ་ཡོད་གཅིག་ལས་ཀ་མེད་ན་གི་ཡང་ཁང་པ་ཡིན་ན་རེད་ད། བཟའ་ཚང་ལ་དཔག་པའི་སྤུ་གུ་ལ་དཔག་པའི་གི་ཁང་པ་དང་ཨ་པར་ཊི་མེན་ཊི་ག་རེ་ཉོས་ནའི་གི་རོ། ཨ་ནི་ཡང་ཉོ་ཐུབ་ཡ་ཁག་པོ་རེད་ཤག་རོ། ཨ་ནི་བཟའ་ཚང་གཉིས་ཀ་ལ་ལས་ཀ་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཡར་མར་ད་ཁང་པ་འཚོལ་འདི་འདྲ་བྱེད་པའི་སྐབས་ལ་རོ། ཨ་ནི་ད་ཁང་པ་འཚོལ་མཁན་ཨེ་ཇེན་ཊི་འདི་འདྲ་གཅིག་གིས་ག་རེ་འགྲེལ་བཤད་རྒྱག་གི་འདུག་ལབ་ན། ཧྥ་རན་སི་ལུང་པ་ལ་ནི་མི་རེ་རེ་ལ་རོ། ཟས་སོང་འདྲ་བོ་འདི་ཁོང་ཚོ་གི་ད་གཞུང་གི་ཚད་འདྲ་བོ་འདི་ཨ་ནི་750རེད་ཟེར་རོ། ཨ་ནི་750 750ད་བཟའ་ཚང་གཉིས་ཡོད་ན་1500འགྲོ་རོ། ཨ་ནི་འདི་ལྷག་མ་འདི་གི་ད་ཁང་གླ་འདི་ད་ཉོས་པ་ཡིན་ན་ཁང་པ་འདི་སྤྲད་ཐུབ་ཀྱི་འདུག་མི་འདུག་མི་འདི་གི་འདི་ལྟ་གི་རོ། འདི་ཡིན་དུས་ནི་ཌི་ཀི་ལེ་རེ་ཤན་གང་མང་མང་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་བཟའ་ཚང་གཉིས་ཡོད་ན་གཉིས་ཀ་ལས་ཀ་དགོས་ཡ་འདི་གལ་ཆེན་པོ་རེད་ཤག་ད་འདི་མཉམ་དུ་ལ་ནི་ད་མ་རྩ་དགོས་ཡ་འདི་ད་གལ་ཆེན་པོ་རེད་བ། ལས་ཀ་གི་གཉིས་ཀ་ཡིན་པ་ཡིན་ན་གཉིས་ཀ་ལ་CDI དགོས་ཡ་གལ་ཆེན་པོ་རེད་ཤག་ད་ནི་བཟའ་ཚང་ནང་ལོགས་ནས་རོ་གཅིག་ལས་ཀ་གླ་ཆ་མང་ང་བྱས་ད་གཅིག་རོ་ཡང་SMIC འདྲ་བོ་ཡིན་ན་གི་ནི་འགྲིག་ཡོད་ས་རེད། འོ་འདི་འདྲ་འདྲ་བོ་རེད་ཤག་ད་གླ་ཆ་གི་འགྲོ་སྟངས་འདྲ་བོ་བྱེད་རོ། ཨ་ནི་ད་མཉམ་དུ་ལ་ནི་ཌི་པོ་ཟིཊ་ལབ་ཡོད་རོ། བེང་ནང་ལོགས་ལ། ཨ་པོག་ནི་ཨ་པོག་ལབ་ཡ་འདི་ད་མ་རྩ་འདི་དགོས་ཡ་གལ་ཆེན་པོ་རེད་ཤག་ད་ཁང་པ་ག་རེ་ཉོས་པ་ཡིན་ནའི་གི་རོ། འདི་ལ་དཔག་པའི་གི་བརྒྱ་ཆ་10ཡིན་གཅིག་མིན་གཅིག་སོ་སོར་བཏོན་ཡ་དགོས་འདུག་རོ། ད་ཁང་པ་འབུམ་གསུམ་འདྲ་བོ་ཡིན་ན་ཁྲི་གསུམ་བཏོན་ཡ་དགོས་རེད་ད། ཨ་ནི་ཁང་པ་ག་ཚོད་གོང་ཆེན་པོ་ཉོས་ནའི་རོ། འདི་ལ་དཔག་པའི་སོ་སོ་དགོས་རོ། འདི་ནང་བཞིན་གྱི་ད་ཁྲི་གསུམ་ཡོད་པ་འདི་པུ་ར་སྤྲད་བཞག་པ་ཡིན་ན་ཡང་ལྷག་མ་ཤུ་ཤུ་མེད་ན་ཁང་པ་དེ་ལ་སྤོས་པ་ཡིན་ན་ད་ལས་ཀ་བྱེད་ཡ་ད་ཡང་འགྲོ་སོང་མང་པོ་བརྗོད་རོ། འདི་གི་སོ་སོ་ལ་ད་སྔོན་ནས་ཐེ་བའི་དགོས་ཡ་གལ་ཆེན་པོ་རེད་ཤག་ད་དངུལ་གང་ཡོད་པ་འདི་རོ་བེང་ལ་བླུག་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་བོད་པ་མང་པོ་ཅིག་ད་ལས་ཀ་ཌི་ཀི་ལེ་རེ་ཤན་ཡག་པོ་མ་བྱེད་དེ་འདྲ་བྱེད་དུས་ད་དངུལ་འདི་ཡང་ཏིས་ཅ་སང་པོ་འགྲོ་གི་རོ། དེ་ཡོད་དུས་དངུལ་བེང་ལ་དགོས་ཡ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་རོ། ཨ་ནི་ད་དང་པོ་འགོ་བཙུགས་སྟངས་འདྲ་བོ་བརྗོད་རོ། ད་སོ་སོ་སྐད་དང་དེ་འདྲའི་ཞེ་པོ་ཞེ་པོ་ཤེས་ཀྱི་ཡོད་ན་རོ། ཨ་ནི་བེང་ལ་ཁ་ཐུག་ཕྱིན་རྗེས་ད་བེང་གི་ཀོན་སའི་ཡོད་རོ། ཨ་ནི་ང་ལ་ད་ཨ་པོག་ལབ་ཡོད་རོ། མ་རྩ་འདི་ག་ཙམ་ཡོད། ཨ་ནི་ང་ཁང་པ་ཉོ་ཡ་འདོད་པ་འདུག་ད་ཁང་པ་ཡིན་ན་རེད། ཨ་པར་ཊི་མེན་ཊི་ཡིན་ན་རེད་རོ། ང་ཉོ་ཆོག་གི་རེད་ཆོག་གི་མ་རེད། ཁོང་ཚོ་ལ་ཡང་སྐད་ཆ་དྲི་ཡ་ཡོད་ས་རེད། ད་སྐད་ཞེ་པོ་ཤེས་ཀྱི་ཡོད་ན་ད་བེང་ནང་ལོགས་ལ་ད་ངེད་ཀྱི་ད་དུས་ག་ནས་མགོ་སྐོར་བཏང་མཁན་མང་པོ་འདུག་བེང་གི་ཀོན་སའི་དེ་ཚོ་ལ་རོ། ཨ་ནི་ག་ལབ་དགོས་རེད། ཀར་ང་ཚོ་ཀར་དང་བུ་ལུ་དེ་ཚོ་བཟོས་དུས་ག་ནས་བི་ཟ་ཀར་དང་ཨ་ནི་བི་ཟ་ཕོར་མི་ཡ་ལབ་ཡ་དེ་ཚོ་ད་ཀར་སེའུ་འདྲ་བོ་དང་དེ་ཚོ་བཟོས་དུས་ག་ནས་མགོ་སྐོར་མང་པོ་ཐེབས་ཀྱི་འདུག་མི་ལ། ཨིན་ཤུ་རེན་སི་མ་དགོས་ནས་མགོ་ལ་བྱས་ནི་ག་ས་ཁོང་ཚོ་གི་སའིན་འདྲ་མ་འདྲ་རྒྱབ་མགོ་སྐོར་ཐེབས་མཁན་མང་པོ་ཡོད་དུས་རོ། བེང་ཀོན་སའི་གི་ད་སོ་སོ་སྐད་ཞེ་པོ་ཤེས་བྱས་ནི་ཞེ་པོ་ཡོད་ན་མ་གཏོགས་རོ། བེང་ཀོན་སའི་རྩ་ལ་འགྲོ་བ་ཡིན་ན་ཡང་མགོ་སྐོར་ཐེབས་ཀྱི་རེད་བསམ་གྱི་འདུག་ང་རང་བསམ་ཚུལ་ལ་རོ། འདི་ཡིན་དུས་ང་འདྲ་བོ་ཡིན་ན་ནི་སྐད་ཞེ་པོ་ཞེ་པོ་ད་ཤེས་ཀྱི་མེད་རོ། ཡིན་ནའི་གི་ང་དང་པོ་འགོ་བཙུགས་ཡས་འདི་ནི་ཀོག་ཐི་ཡར་ལབ་ཀྱི་འདུག་ད་ཀོག་ཐི་ཡར་ལབ་ན་ད་ལས་ཀ་གཅིག་གི་ད་མིང་རེད་དོ། ཀོག་ཐི་ཡར་ལབ་ཡས་འདི་ནི་ད་ཁོ་རང་ཚོ་ལས་ཁུངས་བཙུགས་ནས་འདུག་ད་རྒྱལ་ས་ག་པར་ཡིན་ནའི་རོ། ང་མུལ་ལང་ལ་བསྡད་ཀྱི་ཡོད་དུས་མུལ་ལང་ཁོ་རང་རང་ལ་རོ། financemoi.com ལབ་ཞིག་འདུག་འདི་ཚོ་ག་རེ་འདུག་ལབ་ན་finance conseil ལབ་ཀྱི་འདུག་ཨ་ནི་དཔལ་འབྱོར་གྱི་ལམ་སྟོན་བྱེད་མཁན། ཁོ་ཚོའི་རྩ་ལ་རོ། ཨ་ནི་ཕོན་ནང་ལ་ར་འདེའུ་བཟོས་ནས་རེད། ཕར་ཕྱིན་རོ། ཨ་ནི་ཁོ་ཚོ་ར་འདིའུ་བཟོས་དུས་ག་ནས་ང་ལ་ཨ་ནི་ཁང་པ་ཉོ་ཡའི་འདོད་པ་ཡོད་ཟེར་འདི་འདྲས། ད་ང་ལ་མ་རྩ་འདི་ག་ཙམ་ཡོད་ཟེར་འདི་ལབ་ཀྱི་རེད་བ། ཁོ་ཚོ་གི་ཡིག་ཆ་འདི་འདྲས་འདི་འདྲས་འཁྱེར་ཤོག་ལབ་ཀྱི་རེད་ད། ད་ཡིག་ཆ་ག་རེ་དགོས་རེད་ལབ་ན་རེད་བ། ཨ་ནི་ཀར་ཌི་ཟེར་རྒྱུ་ད། ཀར་ཌི་ཟེར་རྒྱུ་ཡིན་ན་རེད། ད་ནེ་ཤ་ནལ་ལི་ཊི་ཡིན་ན་ག་རེ་ཡིན་ན་འགྲིག་གི་རེད་བ། ད་ཀར་ཌི་ཟེར་རྒྱུ་ད་བོད་པ་མང་ཆེ་ལ་ཡོད་པ་རེད་བ། ང་འདྲ་བོ་ཡིན་ན་ཧྥ་རན་སི་ལ་སླེབས་བྱས་ནི་ལོ་ཞེ་དྲག་འགྲོ་ཡོད་མ་རེད་དོ། 2017་ལོ་ལ་ཧྥ་རན་སི་ལ་སླེབས་རྒྱུ་ཡིན། ཨ་ནི་ད་ཀར་ཌི་ཟེར་རྒྱུ་ད་བོད་པ་ཚང་མ་ལ་ཡོད་པ་རེད་བ། ཡང་ཀར་ཌི་ཟེར་རྒྱུ་ཡོད་པ་ཡིན་ན་ཡང་ཁང་པ་ཉོ་ཡས་འདུག་ཞུ་ཡས་ཡིན་ད་རེད་བ། ཁ་ཤས་ཡང་བསམ་སྲིད་ཀྱི་རེད་བ། ཡིན་གཅིག་མིན་གཅིག་མི་སེར་དགོས་ཡོད་ཀྱི་རེད་འགྲོ། ཨ་ནི་ཀར་ཌི་ཟེར་རྒྱུ་དགོས་ཤག་ད་བཟའ་ཚང་ཡོད་ན་རེད། ག་རེ་ཡིན་ན་རེད་བ། གཉིས་ཀ་ཀར་ཌི་ཟེར་རྒྱུ་དགོས་རེད་བ། འདི་མཉམ་དུ་ལ་ཨམ་པོ། ད་འདི་ལུང་པ་ང་ཚོ་ཨམ་པོ་ཟླ་བ་འདི་ལོ་ལོ་ལ་ཨམ་པོ་རྒྱག་དགོས་རེད་བ། ཨམ་པོ་རྒྱག་རྒྱུ་གི་ཤོག་གུ་འདི་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་འདི་མཉམ་དུ་ལ་བེང་གི་སི་ཊེཊ་མེན་ཊི་ལབ་ཀྱི་རེད་བ། ཨ་ནི་རི་ལེབ་དེ་བང་ཁེར་ནས་ལབ་ཀྱི་འདུག་འདི་ཟླ་བ་3་ཁ་ཅིག་ཨ་ནི་སི་ཊེཊ་མེན་ཊི་ཁོང་ཚོ་ལ་སྟོན་དགོས་འདུག་རེད་བ། འདི་ག་རེ་བྱས་ནས་སྟོན་དགོས་འདུག་ལབ་ན། ད་ཁྱོད་རང་གི་བེང་གི་རེད་བ། ཨ་ནི་དངུལ་འགྲོ་སོང་ག་བ་ག་བ་བཏང་གི་འདུག་ཟླ་བ་ཟླ་བ་ལ་ག་ཚོད་ལྷག་གི་འདུག་དེ་འདྲའི་ལྟ་ཡ་ཆེད་དུ། འོ་འདི་ཟླ་བ་3་ཁ་ཅིག་དགོས་ཤག་རེད་བ། མཉམ་དུ་ལ་ཀོན་ཊེག་ཏུ་ཐ་བ་ཡི་ལས་ཀ་བྱེད་ཀྱི་ཡོད་ན་ཀོན་ཊེག་སི་ཌི་ཡི་ཁ་ཅིག་དགོས་རེད་བ། བཟའ་ཚང་གཉིས་ཀ་ཡོད་ན་གཉིས་ཀ་ཁ་ཅིག་དགོས་ཤག་རེད་བ། ཨ་ནི་ཕིཤ་ཏི་པེ་ཡི་ཟླ་བ་3་གྱི་ཕིཤ་ཏི་པེ་ཡི་དགོས་ཤག་ཨ་ནི་འདི་མཉམ་དུ་ལ་རེད་བ། ད་སོ་སོ་ལོ་ཇི་མོ་ག་བ་ལ་བསྡད་ཡོད་ནས་ད་ལྟ་ཆ་ལ་རེད་བ། འདི་གི་ཀོན་ཊེག་འདི་དགོས་འདུག་རེད་བ། མཉམ་དུ་ལ་ཨ་ནི་ཟླ་བ་3་གྱི་ཁང་གླ་སྟེར་རྒྱུ་ཀི་ཏུན་སི་ཏི་ལོ་ཡེ། འོ་འདི་དགོས་ཤག་རེད་བ། འདི་ཚང་མ་ཁོ་ལ་སྤྲད་པ་ཡིན་ན་རེད་བ། ཨ་ནི་ཁོ་གིས་ཤོག་གུ་ཅིག་བཟོ་གི་འདུག་རེད་བ། ཤོག་གུ་འདི་ད་སི་མུ་ལ་སི་ཡོན་ལབ་ཀྱི་འདུག་རེད་བ། ཧྥ་རན་སི་གི་སི་མུ་ལ་སི་ཡོན་ལབ་ཀྱི་འདུག་ཕལ་ཆེར་དབྱིན་ཇི་གི་སི་མུ་ལ་སི་ཡོན་རང་ལབ་ཀྱི་ཡོད་ཟེར། ད་ཀོག་ཐེར་ལབ་ཡ་འདི་གི་ལས་ཀ་འདི་རེད་བ། ད་དབྱིན་ཇི་སྒང་ལ་བྷྲོ་ཀར་འདྲ་བོ་ལབ་ཀྱི་ཡོད་ཟེར། ད་བེང་དང་ང་ཚོ་བར་ལ་རེད་བ། ཡིག་ཆ་བཟོ་མཁན་ཅིག་རེད་བ། ཨ་ནི་ཁོ་འདྲ་བོ་ཆ་བཞག་ན་གླ་ཆ་འདི་1800་900་འདྲ་བོ་རེད་ཤག་རེད་བ། ཨ་ནི་བེང་དང་འདི་འདྲ་ལ་ཅིག་གདོང་པ་སྟོན་ག་འགྲོ་དགོས་མི་འདུག་ད། མང་ཆེ་ཁོང་ཚོ་རང་གིས་བྱེད་ཀྱི་འདུག་ཡིག་ཆ། སོ་སོ་ད་ཁོ་གིས་བྱེད་རྒྱུ་འདི་འགྲེལ་བཤད་རྒྱག་དུས་མགོ་ཚོས་ཡ་གལ་ཆེན་པོ་རེད་བ། ཨ་ནི་སའིན་རྒྱག་ཡ་རེད་ཤག་ད་མང་ཆེ་རེད་བ། ཁོང་ཚོ་གིས་ག་བྱེད་ཀྱི་རེད་ལབ་ན་ཀོག་ཐེར་ལབ་ཡ་འདི་རེད་བ། ད་སི་མུ་ལ་སི་ཡོན་ལབ་ཡ་འདི་བཟོ་གི་རེད་བ། ཨ་ནི་སི་མུ་ལ་སི་ཡོན་བཟོ་དུས་ག་ནས་ད་སོ་སོ་ལ་ཤོག་གུ་ཞིག་སྤྲད་ཀྱི་རེད་བ། སྤྲད་དུས་ཨ་ནི་ལབ་སང་ཁ་ཆེ་རེད། ད་ཀོག་ཐེར་གྱི་གླ་ཆ་འདྲ་བོ་འདི་1800་900་ལྷག་མ་རེད་རེད་བ། ཨ་ནི་ཁོང་ཚོ་ལ་ཡང་རྒྱ་ཚ་སྤྲད་དགོས་ཡ་འདི་འདྲ་ད་ཡོད་མ་རེད། ཁོ་རང་ཚོ་ཚུར་ལབ་ཀྱི་རེད་དོ། ཨ་ནི་འདི་མཉམ་དུ་ལ་ད་ཁོང་ཚོ་གི་སི་མུ་ལ་སི་ཡོན་བཟོས་ཚར་གི་རེད་བ། བཟོས་ཚར་དུས་ག་ནས་ཨ་ནི་སོ་སོ་ད་ཁང་པ་ཨེ་ཇེན་བརྒྱུད་ནས་འཚོལ་ནས་རེད་རེད་བ། ཨ་ནི་གུ་གུལ་ནང་ལ་ད་མེ་ཛོང་ཨ་ཝོན་ཐུ་ལབ་ཡ་ད་སོ་སོ་གི་ས་ཆ་ག་བ་འཚོལ་གི་ཡོད་ན་མེ་ཛོང་ཨ་ཝོན་ཐུ་རུ་མུ་ལང་འདྲ་བོ་མེ་ཛོང་ཨ་ཝོན་ཐུ་ད་སོ་སོ་རྒྱལ་ས་ག་བ་བསྡད་ཀྱི་ཡོད་ན་འོ་འདི་ཁྲིད་ནས་འཚོལ་ནས་འགྲིག་གི་རེད་དོ། ཨེ་ཇེན་བརྒྱུད་ནས་ད་ཁང་པ་བཙོང་ས་གི་ལས་ཁུངས་འདུག་བ། ལས་ཁུངས་དེ་འདྲ་ལ་ཕྱིན་བྱས་ཨ་ནི་ཡང་ང་ཁང་པ་འདི་འདྲ་འདྲ་ཉོ་ཡ་ཡིན། ངའི་བ་ཇེཊ་འདི་ཡིན་ལབ་ནས་ཁོ་གི་བཟོ་རྒྱུ་བརྗོད་རོགས། ཀོག་ཐེར་གི་སི་མུ་ལ་སི་ཡོན་འདི་བཏོན་པ་ཡིན་ན་ཨ་ནི་ཁོང་ཚོ་གི་ད་ཁང་པ་འདི་འདྲ་ཡོད་མེད་ད་རྗེས་ལ་མེད་ན་འབྲེལ་བ་བྱེད་དགོས་ལབ་ནས་ཁོང་ཚོ་གི་འདི་ཕོ་ཊོ་ཀོ་པི་ཉར། ཕོན་ནམ་བར་ཉར་ཚང་མ་བྱེད་ཀྱི་འདུག་རོགས། ཨ་ནི་ང་རང་ཆ་བཞག་ན་གུ་གུལ་ནང་ཕྱིན་བྱས་རོགས། ད་ properstar.com ལབ་ཅིག་འདུག་རོགས། ད་ལྟ་ཚང་མ་འདི་ནང་ངས་བཞག་ཡོད་རོགས། properstar.com ལབ་ཅིག་དང་ཨ་ནི་superimmobilier.com ལབ་ཅིག་འདུག་འདི་ཚོ་གཉིས་བརྒྱུད་བྱས་རོགས། འདི་ཚོ་ལ་ཨེ་ཀའུན་ཊི་བཟོ་ཡ་འདུག་རོགས། ཨེ་ཀའུན་ཊི་བཟོས་པ་ཡིན་ན་ཁོང་ཚོ་གི་ཁང་པ་ཁྱབ་བསྒྲགས་ཡོད་ན་ད་བདུན་ཕྲག་བདུན་ཕྲག་ཡིན་ན་རེད། ཟླ་བ་ཟླ་བ་ཡིན་ན་རེད། ཁང་པ་དེ་ལ་འདུག་དེ་ལ་འདུག་ལབ་མེལ་སླེབས་འདུག་མེལ་སླེབས་རོགས། ཨ་ནི་སོ་སོ་ཁང་པ་སྣང་བ་འགྲོ་འགྲོ་ན་སོ་སོ་ལ་དཔའ་བའི་གི་ད་ཡག་པོ་འགྲོ་འདུག་བསམ་ན་རོགས། ཨ་ནི་བི་ཛིཊ་བྱེད་ཡར་ད་བི་ཛིཊ་བྱེད་ས་གི་ཁོང་ཚོ་ཕོན་ནམ་བར་བྲིས་བཞག་ཡར་དོ། ཨ་ནི་ཕོན་ནམ་བར་དེ་ལ་ཕོན་བཏང་ཡར་ད་ཨ་ནི་ང་ཁང་པ་མཐོང་སོང་ཟེར་བ་ཁྱབ་བསྒྲགས་དེ་འདྲས། ཨ་ནི་ང་བི་ཛིཊ་བྱེད་ན་འགྲིག་གི་རེད་པས་ལབ་ནི་རོགས། ཨ་ནི་ཁོང་ཚོ་གི་བི་ཛིཊ་བྱེད་མ་བྱེད་དེ་ད་ཁོང་ཚོ་གི་ལྟ་གི་རོགས། ཁོང་ཚོ་ཡི་ལབ་སང་ཁ་བྱང་བྲིས་མ་རེད། ད་ཁང་པ་ཁྱབ་བསྒྲགས་དེ་ཚོ་མང་ཆེ་ལ་རོགས་ཁ་བྱང་ཏག་ཏག་བྲིས་ཡོད་མ་རེད། ཁ་ཅིག་ལབ་ན་མི་དེ་སྔོན་ལ་འགྲོ་ནས་ལྟ་ཡ་ད་དེ་འདྲས་བྱེད་ཀྱི་རེད་བསམ་གྱི་ཡོད་ན་ནི་ངས་ཧ་གོ་མེད་རོགས། ཁ་བྱང་བཅད་ཡོད་མ་རེད། ཕོན་བཏང་བྱེད་དུས་རོགས་ཨ་ནི་ཁོང་ཚོ་ཡི་ལབ་ཀྱི་རེད། ཁྱོད་རང་བེང་གི་བུ་ལོན་གཡར་དགོས་འགྲིག་སོང་བས་འོང་ལབ་སོང་བས་ཚང་མ་ལབ་ཀྱི་རེད་རོགས། ཨ་ནི་ལབ་དུས་ཨ་ནི་ཕར་ལབ་ཡ་ཡོད་རོགས་ད། ང་ཀོག་ཐེར་ལབ་ཡ་ཅིག་རྩ་ལ་ཕྱིན་ཡིན། དེ་གིས་ང་སི་མུ་ལ་སི་ཡོན་བཟོས་བྱས་ཨ་ནི་ང་ལ་ཨ་པོག་ལབ་ཀྱི་རོགས། མ་རྩ་འདི་ག་ཙམ་ཡོད། འདི་ལ་དཔའ་བའི་གི་ང་ལ་ནི་སྒོར་མོ་འབུམ་གསུམ་འབུམ་བཞི་ད་ག་ཚོད་ཁང་པ་ཉོ་ཡ་ཡོད་ན་འདི་ཉོ་ཡ་ཡོད་ལབ་ཀྱི་འདུག་ལབ་ན། ཨ་ཕ་ཆུ་འདི་གི་བི་ཛིཊ་བྱེད་བཅུག་གི་རེད་དོ། ག་གུ་ཅི་མེད་རོ། ཨ་ནི་ང་ད་བར་དུ་ཅེ་ཁ་ཡི་ཆི་མེད། ང་ལ་མ་རྩ་འདི་ག་ཙམ་ཡོད་ལབ་པ་ཡིན་ནའི་གི་ཁོང་ཚོ་གི་ཡང་བི་ཛིཊ་ཁ་ཤས་ཀྱི་བི་ཛིཊ་ཁས་ལེན་གི་མ་རེད་ད། འོ་འདི་ཁྱད་པར་ཤུགས་ཆེན་པོ་རོ། ཨ་ནི་ཨ་པོག་དེ་གར་ས་ཀོག་ཐེར་རྩ་ལ་འགྲོ་བྱས་སི་མུ་ལ་སི་ཡོན་ལབ་འདི་བཟོ་ཡ་ཧྥི་རི་རེད་ད་ཡང་། སི་མུ་ལ་སི་ཡོན་བཟོ་ཡ་ལ་དངུལ་ཆེད་སྤྲད་ཡོང་མ་རེད། སི་མུ་ལ་སི་ཡོན་ག་ཚོད་བཟོས་ན་འགྲིག་གོ་རེད་ད། ཁྱོད་རང་ཟླ་བ་གཅིག་གི་ད་གླ་ཆ་རག་གི་རག་གི་བྱེད་ཀྱི་རེད་བ། ད་ཁང་པ་འཚོལ་གི་འཚོལ་གི་བྱེད་དུས་ཨ་ནི་བེང་ནང་ལོགས་ལ་བེ་ལེན་སི་དེ་ཡར་འཕར་གི་འཕར་གི་འཕར་གི་བྱེད་ན་སི་མུ་ལ་སི་ཡོན་གྱི་བརྗེ་པོ་རྒྱག་གི་རྒྱག་གི་བྱེད་ཡ་རེད་ད། སོ་སོ་མ་རྩ་ལ་དཔའ་བའི་གི་སི་མུ་ལ་སི་ཡོན་འདི་བཟོ་ཡ་རོ། འོ་འདི་འདྲ་རེད་ཤག་རོ། ཨ་ནི་བི་ཛིཊ་བྱས་ཚང་མ་བྱས་ད་སོ་སོ་གི་ཁང་པ་སྣང་བ་འགྲོ་བ་ཡིན་ན་རོ། ད་ཁང་པ་འདི་ནི་ཨེ་ཇེན་ཊི་ཡིན་ན་རེད། ག་རེ་བརྒྱུད་ནས་རག་པ་ཡིན་ནའི་ད་ཁྱོད་རང་བི་ཛིཊ་བྱེད་དུས་ག་ནས་མི་གཅིག་སྟོན་གི་རོ་ཁང་པ། སྟོན་དུས་ག་ནས་ནི་ཁང་པ་བི་ཛིཊ་བྱེད་དུས་ག་ནས་ད་གལ་ཆེ་ཤོས་འདི་ག་རེ་ལྟ་ཡ་རེད། ཨ་ནི་ཁང་པ་འདི་ཀོན་སི་ཊྲག་ཤན་ལབ་ཀྱི་རོ། ཀོན་སི་ཊི་རི་ག་དུས་བྱས་རེད། ཨ་ནི་ད་དེ་ཁང་པ་ནང་ལོགས་ལ་མེཊ་ཀེ་རི་ག་ཚོད་ཡོད་རེད། ཨ་ནི་རྒྱག་སྟངས་ལ་མེཊ་ཀེ་རི་ག་ཚོད་ཡོད་རེད། ཨ་ནི་ཁང་པ་དེ་གི་ཌའི་ནོ་སི་ཊིག་ལབ་འདུག་ཁང་པ་དེ་ད་མི་ལ་ནི་གཟུགས་པོ་ཌའི་ནོ་སི་ཊིག་བྱས་རོ། ཁང་པ་ཌའི་ནོ་སི་ཊིག་གི་རི་ཛལ་ཨ་བེ་སི་ཌི་ག་རེ་རེད་འདུག་ཨ་ནི་ཁྱིམ་མཚེས་བ་ཟོང་ག་འདྲས་ཡོད་རེད། ཨེ་ཀོལ་ཐག་ཉེ་ལོས་རེད། སློབ་གྲྭ་ཕྲུ་གུ་ཡོད་པ་ར་ད་མང་ཆེ་ལ་སློབ་གྲྭ་ཐག་ཉེ་ལོས་རེད་འདུག་ཨ་ནི་ཤོ་པིང་བྱེད་ས་གི་སེན་ཊར་དེ་ཚོ་ག་འདྲས་འདུག་རེལ་ཊེ་སན་ག་བ་འདུག་ཨ་ནི་བྷས་སི་ཊོབ་ག་བ་འདུག་དེ་ཚོ་ཚང་མ་ལྟ་དགོས་ཡ་དཔེ་གལ་ཆེན་པོ་ཞིག་འདུག་ཨ་ནི་ད་ལྟའི་འདི་ལས་ལྟ་ཡ་མང་ང་ད་ཡོད་སྲིད་རོ། ཨ་ནི་སོ་སོ་སོ་ལྟ་ད་རོ། ཨ་ནི་མཉམ་དུ་ལ་ད་ཨ་པཱརޓ་མེན་ཊ་འདྲ་བོ་ཉོ་བ་ཡིན་ན་རོ། ཨ་ནི་ཤཱཇ་ཨ་ནུ་ཨལ་ལོ་གཅིག་ལ་ཨ་ནི་ལོ་ཤཱཇ་ཨ་ནུ་ཨལ་ལབ་ནས་རེད། ད་ཤཱཇ་པག་མོ་ལ་ཨ་ནི་ཤཱཇ་ག་ཚོད་རེད་ཟེར་རོ། འོ་འདི་ཚོའི་སྐད་ཆ་དྲིས་ཡ་གལ་ཆེན་པོ་རོ། ང་ཚོ་ཤཱཇ་སྤྲད་ཀྱི་ཡོད་ཨ་པཱར་མེན་ཊ་ལ། ཨ་ནི་མེ་ཛོན་འདྲ་བོ་ཡིན་ན་རོ། ད་ཏག་སི་ཕོན་སི་ཡར་ལབ་ཅིག་འདུག་རོ། ཨ་ནི་ལོ་རྟག་པར་གཞུང་ལ་ཡ་ཁྲལ་རྒྱག་དགོས་ས་རེད། ཨ་ནི་ཏག་སི་ཕོན་སི་ཡར་ག་ཚོད་རེད། ཨ་ནི་གློག་བིལ་ཟླ་བ་ལ་ག་ཚོད་སླེབས་ཡོད་རེད་ལབ་ཡ་འདྲ་བོ་འདི་འདྲ་བོ་སྐད་ཆ་དྲིས་ཡ་གལ་ཆེན་པོ་རེད་ཤག་རོ། ཨ་ནི་སོ་སོ་ད་ཁང་པ་ནང་ལ་འགྲོ། ཨ་ནི་ཚང་མ་ཚར་བ་ཡིན་ན་རོ། ཨ་ནི་ཀོག་ཐི་ཡར་ལབ་རོ། གཉིས་ནས་ད་ཡི་གེ་བཟོ་མཁན་བྱེད་རོ། འདི་ལ་ཕར་ལ་ང་ཁང་པ་འདི་འདྲས་ཅིག་རག་སོང་ལབ་རོ། ཨ་ནི་ཀོག་ཐི་ཡར་ལ་ནི་ང་འདི་འབྲི་ཤག་ལབ་ན་རོ། ཨ་ནི་ཀོག་ཐི་ཡར་གྱིས་ལམ་སང་བེང་མཉམ་དུ་སྐད་བཤད་ཡོད་ད། ཨ་ནི་བེང་གིས་འོང་དང་མེད་ལབ་བརྗོད་རོ། ཨ་ནི་གཞི་ནས་འགོ་བཙུགས་ད། ཨ་ནི་བེང་གིས་ད་འགྲིག་ཤག་ཚང་མ་ད་ཀོག་ཐི་ཡར་ལབ་དེ་གི་ལས་ཀ་གཙོ་བོ་ག་རེ་ལབ་ན་བེང་གཅིག་ལ་འགྲོ་བྱས་ལམ་སང་མོ་གིས་ད་ཁོ་མོ་སུ་ཡིན་ནའི་ལས་ཀ་བྱེད་མཁན་དེ་གི་རོ། འོ་འདི་ད་སྐྱེད་ཀ་དེ་ལ་ཐག་ཆོད་ཀྱི་ཡོད་ས་མ་རེད་ད། ཁོ་ཚོ་གིས་རོ་ཞིབ་འཇུག་བྱེད་ཀྱི་རེད་ད། བེང་ད་ཁྱོད་རང་གིས་པེ་ཤ་སྤྲད་དགོས་རོ་གླ་ཆ་བེང་གསུམ་བཞི་དེ་འདྲ་ལ་ཞིབ་འཇུག་བྱས། ཨ་ནི་བེང་ག་འདི་ལ་སྐྱེད་ཀ་ཁེ་ཡ་འདུག་ག་འདི་ཁ་ཅིག་ཨིན་ཤུ་རེན་སི་དང་ཚང་མ་ཡག་ག་འདུག་འོ་འདི་ཁྱེད་རང་ལ་རོ་ད་པྲོ་པོ་སི་བྱེད་ཀྱི་རེད་ད། ད་ཁྱེད་རང་ད་བེང་འདི་འདྲ་འདི་འདྲ་འདུག་འདི་འདྲ་འདི་འདྲ་འདུག་ཚང་མ་ལབ་རོ། ཨ་ནི་ཁྱེད་རང་བེང་ད་ཅོའི་སི་བྱེད་ཡ་རོ། འོ་འདི་ཀོག་ཐི་ཡར་གྱི་ནི་ལས་ཀ་གལ་ཆེན་པོ་ཅིག་ཆགས་ཀྱི་རེད་ད། སོ་སོ་ད་ལ་པོ་སི་ལ་ཨེ་ཀའུན་ཊི་ཡོད། ལ་པོ་སི་ལ་ཁ་ཐུག་ཕྱིན་པ་ཡིན་ན་ཨ་ནི་ཁང་པ་ཉོ་གི་ལབ་ན་ལ་པོ་སི་གི་ཨིན་ཊ་རེ་སི་ག་ཚོད་ཡོད་ན་འོ་འདི་གཞི་བཟུང་སྤྲད་དགོས་རོ། འདི་ཡིན་དུས་ཀོག་ཐི་ཡར་ལབ་ཡ་འདི་ལབ་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨ་ནི་ཀོག་ཐི་ཡར་གྱི་འོང་ལ་ཚང་མ་ད་བེང་གི་འོང་ལ་ཚང་མ་ཚར་ན་རོ། ཨ་ནི་ཨོ་ནི་འདི་ད་ཀོག་ཐི་ཡར་གྱི་ཁྱེད་རང་བེང་གི་བུ་ལོན་དང་ཚང་མ་ཁས་ལེན་པ་ཡིན་ན་རོ། ཨ་ནི་ཨེ་ཇེན་ཊི་དང་ཀོག་ཐི་ཡར་བརྒྱུད་ནས་རོ། ཨ་ནི་ཚང་མ་ཕར་ཚུར་སྐད་བཤད། ཨ་ནི་ད་ཁང་པ་བཙོང་མཁན་ཨེ་ཇེན་ཊི་ད་ཨེ་ཇེན་ཊི་རང་གི་བརྒྱུད་ནས་ཁང་པ་རག་པ་ཡིན་ན་རོ། ཨ་ནི་སའིན་འདྲ་བོ་ད་གཉིས་རྒྱག་ཡ་ཡོད་ས་རོ། གལ་ཆེན་པོ། ཨ་ནི་ཨེ་ཇེན་ཊི་རང་གི་བརྒྱུད་ནས་ཁང་པ་རག་པ་ཡིན་ན་ཨ་ནི་སའིན་དང་པོ་འདི་ཨེ་ཇེན་ཊི་རང་ལ་འགྲོ་ནས་རྒྱག་ཡ་ཡོད་ས་རེད། ད་ཁང་པ་འདི་ཁོ་རང་རང་ལ་ཐག་བཙོང་ཡས་ཀྱི་ཐག་ཆོད་ཡིན། ད་ནི་པ་ཁང་པ་གོང་ཆེན་པོ་རག་ན་རེད། ཆུང་ཆུང་རག་ན་ཡང་རེད་རོ། ག་འདྲས་བྱས་ན་གི་གཞན་པ་ལ་བཙོང་ཡ་མེད། ཁོ་རང་རང་ལ་བཙོང་ཡ་ཡིན། ད་ཁྱེད་རང་ཀོག་ཐི་ཡར་བརྒྱུད་ནས་བུ་ལོན་དང་ཚང་མ་ཁས་ལེན་ཚར་རོ། འོ་འདི་སའིན་དང་པོ་འདི། ཨ་ནི་ཡང་ཁང་པ་བཙོང་མཁན་རོ། ད་སའིཊ་ལ་བི་ཛི་ནེ་སི་བྱེད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་རོ། ཁང་པ་ད་ཨེ་ཇེན་ཊི་རང་མིན་པ་དེ་འདྲའི་རྩ་ནས་ཁྱེད་རང་ཁང་པ་རག་པ་ཡིན་ན་ཁང་པ་གོང་ཁེ་རག་ཡོད་ས་རེད། ཨེ་ཇེན་ཊི་རྩ་ནས་རག་ན་ཁང་པ་ཨེ་ཇེན་ཊི་ཁོ་རང་གིས་ཡང་ཅར་ཇི་ཅིག་ལེན་གྱི་རོ། ད་ཨེ་ཇེན་ཊི་ཅར་ཇི་དེ་ཡང་ཁྱེད་རང་ལ་བབ་ཀྱི་མ་རེད། ད་འདི་ཁང་པ་བཙོང་མཁན་རང་གི་རོ། ཅར་ཇི་དེ་ག་ས་ཨེ་ཇེན་ཊི་གི་ཅར་ཇི་དེ་ཁང་པ་བཙོང་མཁན་ནང་ལོགས་ལ་ཡོད་ལབ་ནས་ཡོད་རོ། ཡིན་ནའི་གི་པེ་ཤ་དེ་ད་སོ་སོ་རྩ་ནས་འགྲོ་གི་རོ། ད་གཙོ་བོ་ཁང་པ་དེ་གོང་ཡར་རྒྱག་བཞག་ཡོད་ན། དེ་ཡིན་དུས་ཡང་ཁ་ཤས་པ་རའི་ཝེ་ཊི་ལ་རོ། ཨ་ནི་ཁང་པ་ཚོང་རྒྱག་བསྡད་མཁན་དེ་འདྲ་ཡོད་ས་རེད། དེ་འདྲའི་རྩ་ནས་ཁྱེད་རང་ལ་ཁང་པ་འདི་རག་པ་དང་དེ་འདྲ་བྱུང་ཡོད་ན་རོ། ཨ་ནི་སའིན་དང་པོ་གཉིས་པ་གཉིས་རྒྱག་ཡོད་དུ་རོ། གཉིས་ཀ་ནོ་ཊེར་རང་ལ་འགྲོ་ཡ་རེད་ཤག་ཨ་ནི་ནོ་ཊེར་རྩ་ལ་སའིན་དང་པོ་རྒྱག་དུས་རོ། ཨ་ནི་དེ་ལ་ཉི་མ་དུས་ཚོད་ཞིག་འདུག་ད་ཉི་མ་བདུན་ཕྲག་གསུམ་ཡིན་ན་བཞི་ཡིན་ན་ཅིག་འདིའི་ནང་ལོགས་ལ་ཡང་ཁྱེད་རང་ཌི་སི་ཤན་ཅེན་ཇི་བྱས་ཡོད་རེད་ལབ་ཡོད་དུ། མེད་ལབ་ཡ་ཡོད་རེད་ཟེར་རོ། ཨ་ནི་འདི་ནས་ཕར་དུས་ཚོད་བརྒལ་ན་ཨ་ནི་ཁྱེད་རང་གིས་ཡང་འདི་ལ་དཔག་པའི་གི་ཆད་པ་ད་3500་ཡིན་ན་ག་ཚོད་ཡིན་ན་ཅིག་ཡང་ཆད་པ་རྒྱག་དགོས་རེད་ད་ལབ་ཡོད་དུ། ཨ་ནི་བདུན་ཕྲག་གསུམ་ནང་ལོགས་ལ་བདུན་ཕྲག་གསུམ་ཡིན་ན་གཉིས་ཡིན་ན་ཅིག་ད་འདི་ནོ་ཊེར་རང་གིས་ལབ་ཡོད་རེད་རོ། ཨ་ནི་ཌི་སི་ཤན་ཅེན་ཇི་བྱེད་ཡ་ཡོད་རེད་ལབ་ཡོད་རེད། ཨ་ནི་ད་ནོ་ཊེར་རྩ་ལ་སའིན་དང་པོ་རྒྱག་རོ། འདི་ནས་ཨ་ནི་ཡིག་ཆ་འདི་ཚང་མ་ལ་མེ་རི་ལ་པྲོ་སེ་སི་འགྲོ་ཡ་རེད་ཤག་རོ། ཨ་ནི་ལ་མེ་རི་ལ་ད་ངའི་ཁང་པ་འདི་མི་འདི་འདྲས་ཅིག་ལ་བཙོང་ཡ་ཡིན། བེང་གིས་འོང་ལབ་སོང་ཚང་མ་ཡར་མར་ཚང་མ་བྱེད་རོ། ཨ་ནི་འདི་ནས་ལ་མེ་རི་གི་ཌི་སི་ཤན་འདི་ཟླ་བ་གཉིས་གསུམ་ནི་འདྲ་འགོར་གི་འདུག་རོ། ད་ལ་མེ་རི་གི་ཡིག་ཆ་ཚང་མ་འོང་ལབ་ན་རོ། བཙོང་ན་འགྲིག་གི་རེད། ད་མི་འདི་འགྲིག་ཤག་ཚང་མ་འགྲིག་ཤག་ལབ་ན་རོ། ཨ་ནི་ད་ནོ་ཊེར་རྩ་ལ་ཡང་བསྐྱར་ར་འདིའུ་ད་ནོ་ཊེར་གྱིས་ཚུར་སྤྲད་ཀྱི་འདུག་རོ། ཨ་ནི་ལ་མེ་རི་གི་རི་པ་ལའི་འདི་ནོ་ཊེར་ལ་སླེབས་ཡོད་ཟེར་རོ། ཨ་ནི་ནོ་ཊེར་གྱིས་ཨ་ནི་ང་ཚོ་ལ་ཚུར་ར་འདིའུ་སྤྲད་ཀྱི་རོ། ཨ་ནི་འདི་ཉིན་མོ་དེ་ལ་ཨ་ནི་ནོ་ཊེར་རྩ་ལ་འགྲོ། ཨ་ནི་སའིན་མཐའ་མ་འདི་རྒྱག་ཡ་རེད་ད། ཨ་ནི་ལྡེ་མིག་ལེན་གྱི་སའིན་འདི་རྒྱག་ཡ་རེད་རོ། ཨ་ནི་ལྡེ་མིག་ལེན། ཨ་ནི་འདི་ནས་ད་ནང་འདི་སོ་སོ་བ་ཆགས་ཚར་རོ། ཨ་ནི་བེང་གི་བུ་ལོན་འདི་ཨ་ནི་ཟླ་བ་ཟླ་བ་ཟླ་བ་འདི་འདྲ་སྤྲད་རེད་ལབ་ཚང་མ་ལིས་ཚང་མ་བཟོས་ནས་སྤྲད་ཀྱི་རེད་ད། ཨ་ནི་བུ་ལོན་ག་ཚོད་ཡོད་ནའི་གི་རོ། ཨ་ནི་འདི་ལ་དཔག་པའི་གི་ཨིན་ཤུ་རེན་སི་བཟོ་དགོས་འདུག་མི་སོ་སོ་ལ་ཨིན་ཤུ་རེན་སི་ད་བཟའ་ཚང་ཡོད་ན་བཟའ་ཚང་གཉིས་ཀ་ལ་ཨིན་ཤུ་རེན་སི། ཨིན་ཤུ་རེན་སི་འདི་ལོ་ལ་དཔག་པའི་གི་ཨིན་ཤུ་རེན་སི། ཨ་ནི་ལོ་ཆེན་པོ་ཡིན་ན་ཨིན་ཤུ་རེན་སི་མང་བ་ཡིན་པ་རོ། ལོ་ཆུང་ཆུང་ཡིན་ན་ཨིན་ཤུ་རེན་སི་ཉུང་བ་རོ། དེ་ ཨིན་ཤུ་རེན་སི་ཀི་རེ་ཌིཊ་ཨིན་ཤུ་རེན་སི་ལབ་ཡོད་ས་རེད། ད་བུ་ལོན་གྱི་ཨིན་ཤུ་རེན་སི་ཡོད་རོ། འོ་འདི་ད་བུ་ལོན་སྤྲད་ཀྱི་སྤྲད་ཀྱི་ཟླ་བ་ཟླ་བ་ལ་ཨིན་ཤུ་རེན་སི་སྤྲད་ཀྱི་སྤྲད་ཀྱི་བྱེད་དགོས་འདུག་ཨ་ནི་ཡང་ཁང་པ་ཁོ་རང་ལ་གི་ཨིན་ཤུ་རེན་སི་ད་habitation་ལབ་ནས་ཡང་གཅིག་བཟོ་དགོས་འདུག་འོ་འདི་གས་ཨ་ནི་ད་དེང་སང་ཆ་ལ་ད་ཁ་སང་ག་ལབ་ཀྱི་འདུག་ལབ་ན་བུ་ལོན་སུ་གི་བེང་གིས་སྤྲད་ཀྱི་ཡོད་ན་གི་ཚང་མ་ད་ག་རང་ལ་བཟོ་དགོས་རེད་ལབ་ཀྱི་འདུག་སྔོན་མ་ཡིན་ན་ད་འདི་སོ་སོ་ག་པར་བཟོས་བཟོས་འདྲ་བོ་ཅིག་ཡོད་ས་རེད་རོ། ཡིན་ནའི་ལོ་གཅིག་རྗེས་ལ་ཨ་ནི་ཡང་ཨིན་ཤུ་རེན་སི་དེ་ཚོ་ཕར་ཚུར་ཅེན་ཇི་བྱེད་ཡ་ཡོད་རེད་ལབ་ཀྱི་འདུག་རོ། ཨ་ནི་ད་ཡང་སོ་སོ་འཇོན་པོ་དང་ད་ཞེ་པོ་ཕོང་སེ་ཤེས་ཀྱི་ཡོད་ན་རོ། ཡང་ཨིན་ཤུ་རེན་སི་ཁེའུ་དེ་འདྲ་རག་ན་ཡང་འགྱུར་བ་བཏང་ཡ་གི་ཡོད་ས་རེད། ད་བུ་ལོན་འདི་ད་བེང་གཅིག་ནས་གཡར། ཨིན་ཤུ་རེན་སི་དེ་ཁེའུ་རག་གི་འདུག་ན་ཡང་ཨིན་ཤུ་རེན་སི་གཞན་པ་ནས་གཡར་དེ་འདྲ་བྱེད་ཡ་ཡོད་ས་རེད་དོ། ཨ་ནི་ཨིན་ཤུ་རེན་སི་དེ་ད་བུ་ལོན་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱེད་ཀྱི་རོ་ཟླ་བ་རྟག་པ། ཨ་ནི་ཨིན་ཤུ་རེན་སི་དེ་གས་ད་བུ་ལོན་འདི་མར་ཆག་གི་ཆག་གི་བྱེད་ཀྱི་རོ་སོ་སོ་གིས་སྤྲད་ན། འདི་ནང་བཞིན་ཨིན་ཤུ་རེན་སི་དེ་མར་ཆག་གི་ཆག་གི་འགྲོ་ཡ་རེད་ཤག་ཨ་ནི་ཡང་གཅིག་ཁྱད་པར་གཅིག་ག་རེ་འདུག་ལབ་ན་རོ། ད་སོ་སོ་གིས་ལོ་གཅིག་ཀོན་ཊི་ནིའུ་སྤྲད་བསྡད་ཀྱི་རོ། ད་30000་ཡོད་ན་རེད། 200,000་ཡོད་ན་རེད་རོ། སྤྲད་བསྡད་དུས་ཀ་ནས་ལོ་གཅིག་སྤྲད་ཚར་གྱི་རོ། སྤྲད་དུས་ཀ་ནས་ད་བེང་ནང་ལོགས་ལ་རོ། ཨ་ནི་ཁྱེད་རང་300,000་ད་འདོད་སྤྲད་ཡ་ལྷག་ཡོད་ན། ཨ་ནི་སོ་སོ་ཨེ་ཀོན་ནང་ལ་ད་སྤྲད་ཀྱི་སྤྲད་ཀྱི་བྱས། ཨ་ནི་ཡང་300,000་ལྷག་ཡོད་ན་རོ། བརྒྱ་ཆ་10་ལྷག་ཡོད་ན་300,000་ལ་དཔག་པའི་གི་300,000་ཡོད་ན། ཡང་300,000་འདི་རྡོག་རྡོག་ཡང་བེང་ལ་ང་སྤྲད་ཀྱི་ཡིན་ལབ་ཡ་ཡོད་རེད་ལབ་ཀྱི་འདུག་རོ། སྤྲད་པ་ཡིན་ན། ཨ་ནི་ད་བུ་ལོན་ལོ་25་ཡིན་ན་རེད། 20་ཡིན་ན་རེད་རོ། ཡང་འདི་མར་ལོ་རྡོག་རྡོག་མར་ཆག་གི་ཡོད་ཟེར། ཁ་ཅིག་ན་ཁྱོད་300,000་རྡོག་རྡོག་སྤྲད་བྱུང་རོ། དེ་ནས་ཡང་བུ་ལོན་སྤྲད་ཀྱི་སྤྲད་ཀྱི་བྱས་རོ། ཡང་ལོ་གཅིག་ཆག་གི་རོ། ཡང་ཕ་གི་ལ་ག་ཚོད་ལྷག་ཡོད་ན། ད་200,000་ལྷག་ཡོད་ན། 200,000་ལྷག་ཡོད་ན། ཡང་ཁྱོད་ལ་200,000་ཡོད་ན་རོ། 200,000་ཡོད་ན་རེད། 300,000་ཡོད་ན་རེད་རོ། ཡང་ང་འདི་པུ་ར་སྤྲད་ཀྱི་ཡིན་ལབ་ན་རོ། ཨ་ནི་བུ་ལོན་འདི་ད་ལོ་20་ནས་15་ཆག 15་ནས་10་ཆག་བུ་ལོན་སྤྲད་ཡ་གི་ལོ་འདི་རོ། ཡང་མར་རྦད་ཆག་ཡ་འདུག་རོ། འོ་འདི་གཅིག་ཞུ་ཡིན་འགྲོ་ཟེར་རོ། མཉམ་དུ་ལ་ད་པི་ཤ་འདི་ཡང་ཁ་ཤས་ཡིན་ལབ་གོ་རོ། ང་ཕྱི་རྒྱལ་ནས་པི་ཤ་ཁང་པ་ཉོ་ཡ་ལ་རོགས་པ་བྱེད་དགོས་ལབ་ཀྱི་འདུག་དེ་ལེན་ན་འགྲིག་གི་རེད་པས། ཡང་སྡེ་བ་ནས་སྤུན་ཀྱག་གིས་སྤྲད་དགོས་ལབ་ཀྱི་འདུག་འགྲིག་གི་རེད་པས། ཨིན་འདྲས་ཀྱི་དྲི་བ་འདི་རོ། ཡང་སོ་སོ་ཀོག་ཐེར་ལབ་ཡ་དེ་ལ་བཏང་ཡ་འདུག་ད་རོ། ང་ཡིན་ན་གི་ཀོག་ཐེར་ལ་སྐད་ཆ་དྲིས་ཡིན་པ། ཨ་ནི་ཕྱི་རྒྱལ་ནས་ཚུར་སླེབས་འདི་ཡང་ཏིས་ཁག་པོ་རེད་ཤག་ད་ཕྱི་རྒྱལ་ཁབ་གཞན་པ་ནས་རོ་ཚུར་སླེབས་འདི་ཏིས་ཁག་པོ་རེད་ཤག་ད་རོ། ཡིན་ནའི་འདི་ལུང་པ་ལ་ལས་ཀ་བྱེད་ཀྱི་ཡོད། ད་སོ་སོ་གི་གཉེན་ཉེ་ཚན་དང་སྤུན་ཀྱག་དེ་འདྲས་ཡོད་པ་ཡིན་ན་རོ། ཨ་ནི་ཡང་ག་ལབ་དགོས་རེད། སྒོར་མོ་ད་100,000་བར་དུ་རོ་ཡང་གཡར་ཡ་ཡོད་རེད་ལབ་ཀྱི་འདུག་ད་རོ། ད་འདི་ག་ལབ་དགོས་རེད། ཁོང་ཚོ་ངའི་སྤུན་ཀྱག་ཡིན། ཁང་པ་ཉོ་གི་འདུག་ཟེར་རོ། ཨ་ནི་100,000་འདི་འདྲས་ང་རྔན་པ་སྤྲད་ཡ་ཡིན་ལབ་ན་རོ། ད་འདི་ཀོག་ཐེར་གྱི་ཡོད་རེད་ལབ་ཀྱི་འདུག་རོ། ད་འདི་སོ་སོ་ཡང་རྗེས་ལ་རྩད་གཅོད་བྱེད་ད་རོ། ཨ་ནི་ངེད་ཀྱིས་ད་འདྲས་སྐད་ཆ་དྲིས་ཡིན་པ། འདྲས་ཡོད་རེད་ལབ་ཀྱི་འདུག་ཡང་མི་མང་པོ་འདི་དུས་ང་པྲོ་སེ་སི་འགྲོ་བསྡད་དུས་རོ། རོགས་པ་འདི་འདྲས་སྐད་ཆ་དྲིས་མཁན་བྱུང་སོང་། ངས་ཀོག་ཐེར་ལབ་དེ་སྐད་ཆ་དྲིས་ཡིན་རོ། ཨ་ནི་འདི་འདྲས་ཀྱི་ཡོད་རེད་ལབ་ཀྱི་འདུག་ཡང་སོ་སོ་ཡིན་ནའི་གི་ཁང་པ་འཚོལ་དུས་འདི་འདྲས་སྐད་ཆ་དྲིས་ཡོད་པ་ཡིན་ན། ཡང་སྤུན་ཀྱག་དང་འདི་འདྲས་ཡོད་ན་རོ། རོགས་རམ་འདི་འདྲས་བྱེད་མཁན་འདུག་ན་ཡང་ཧ་གོ་ཡ་མ་རོ། འོ་འདི་གཅིག་ཞུ་ངེས་འགྲོ་ཟེར་རོ། ཨ་ནི་ད་ད་རིང་བརྙན་ཐུང་འདི་དཔེ་རིང་པོ་ཆགས་ཟེར་རོ། ཨ་ནི་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན་རོ། ད་ཁང་པ་ཉོ་ཡ་ཡིན་ན་རེད། ག་རེ་ཡིན་ན་རེད་རོ། ཐག་གཅོད་བྱེད་ཡ་ལའིབ་ནང་ལོགས་ཐག་གཅོད་བྱེད་ཡ་དེ་ལ་ད་སྐྱེ་དམན་གྱི་སཔོར་ཊི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། ད་ང་རང་འདྲ་བོ་ཆ་བཞག་ན་རོ། ཨ་ནི་ཨ་པར་ཊི་མེན་ཊི་བསྡད་བྱེད་དུས་རོ། ཁང་པ་ཉོ་ཡ་དང་འདི་འདྲས་ཀྱི་འཆར་གཞི་འདི་འདྲས་དམིགས་བསལ་མེད་ད། ཨ་ནི་ད་སྐྱེ་དམན་གྱིས་རོ། ཨ་ནི་ཁང་པ་ཉོས་ན་ཡག་པོ་རེད་ཟེར་རོ། སོ་སོ་ད་བཟའ་ཚང་གཉིས་ཀ་ལས་ཀ་བྱེད་དུས་རོ། ངའི་ཁང་པ་གི་ཁང་གླ་འདི་རོ་སྒོར་མོ་780་ཚར་ཟེར་རེད་ད། ཨ་ནི་འདི་ཡིན་དུས་ཀ་ནས་ཁང་གླ་གང་ཚང་སོ་སོས་སྤྲད་དགོས་དོ། APL་འདི་འདྲ་ཅི་ཡོད་མ་རེད་རོ། ཨ་ནི་འདི་ག་ལས་ཀའི་ཁྱིམ་མཚེས་དཔེ་ཆ་ཚང་པོ། ཨ་ནི་ད་ངེད་ཀྱི་ད་སྐྱེ་དམན་གྱི་ཁང་པ་ཉོ་ཡ་ད་འདི་འདྲ་སྐད་བཤད་དུས་རོ། ཡང་ང་རང་ངོས་ནས་ད་མགྱོགས་པོ་མགྱོགས་པོ་བུ་ལོན་སྤྲད་ཐུབ་ཡ་གི་བསམ་བློ་བཏང་ནས་རོ། ཨ་པར་ཊི་མེན་ཊི་ཉོས་ན་ཡག་པོ་རེད་དྲན་པ། ཨ་ནི་ད་ཨ་པར་ཊི་མེན་ཊི་ཉོས་པ་ཡིན་ན་ད་གནས་སྟངས་ད་ལྟ་ང་བསྡད་ས་བྱོས་རོ། འོན་ཏེ་ལ་དཔེ་ཁྱིམ་མཚེས་སྡུག་ཅག་རོ། ཨ་ནི་ཨ་པར་ཊི་མེན་ཊི་ཉོས་ཚར་བ་ཡིན་ན་གི་ནི་ཁྱིམ་མཚེས་སྡུག་ཅག་ཡོད་ན་གནས་སྟངས་ད་ག་རང་ཆགས་ཀྱི་རོ། དེ་ཡིན་དུས་ནི་ད་ང་རང་ཡིན་ན་གི་ད་ཚོགས་པ་ནང་ལོགས་ལ་སྐད་ཆ་མང་པོ་བཤད་ཅིག་རོགས་པ་འདྲ་བོ་བྱེད་དུས་རོ། ཨ་པར་ཊི་མེན་ཊི་ལ་བསྡད་སི་ཊུ་ཌི་ཡོ་ལ་བསྡད་ནི་རོ། ཁྱིམ་མཚེས་ཀྱི་ཉེས་རྩ་དཀའ་ངལ་འཕྲད་རྒྱུ་བོད་པ་དཔེ་མང་པོ་རེད་ད། འོ་འདི་འདྲའི་འདྲ་བོ་གི་ནི་དཀའ་ངལ་འཕྲད་མ་སྲིད་ཡོད་མ་རེད། དེ་ཡིན་དུས་ནི་སྐྱེ་དམན་གྱི་མེ་ཚོང་རང་ལྟ་དགོས་ལ་རོ། ཨ་ནི་སྒོར་མོ་780་སྤྲད་རྒྱུ་བརྗོད་རོ། འདི་ལོ་25་སྤྲད་ན་རེད། 30་སྤྲད་ན་རེད། སོ་སོ་ག་ཅིག་ཆག་ཡ་ཡོད་མ་རེད་ད། ཨ་ནི་ད་ཁང་པ་འདྲ་བོ་ཅིག་ཉོས་པ་ཡིན་ན་ད་དེ་ལ་སྒོར་མོ་900་སྤྲད་ནའི་རེད། 1000་སྤྲད་ནའི་རེད་རོ། 1200་སྤྲད་ན་སོ་སོ་ག་ཚོད་སྤྲད་ཀྱི་ཡོད་ན། ལོ་20་25་རྗེས་ལ་ད་སོ་སོ་ག་ཅིག་ཆག་གོ་རོ་ད། འོན་ཕྱིན་ནས་ནི་སྐྱེ་དམན་གྱིས་ད་ཁང་པ་ཉོས་ན་ཡག་པོ་རེད་ལ། ཨ་ནི་ང་རང་ངོས་ནས་ཀྱི་ནི་ཁང་པ་འཚོལ་ཡ་འདྲ་བོ་ཅིག་འགོ་བཙུགས་ཡིན་ད་རོ། ཨ་ནི་ངེད་ཀྱི་སྤྱི་བཏང་ང་རང་སྐད་ཞུ་ཞུ་ཡག་པོ་མེད། ང་དེ་སླད་ཕྱིར་རོ་ཞེ་དྲག་འགྲོ་ཡོད་མ་རེད། ཨ་ནི་ཡིག་ཆ་མ་རག་སྔོན་ལ་ཧྥི་རི་སློབ་གྲྭ་དེ་ནས་མང་པོ་འགྲོ་ཡིན་རོ། ཨ་ནི་ཨོ་ཕི་ཡིག་ཚད་བཏང་དུས་ཀ་ནས་ཨོ་ཕི་སློབ་གྲྭ་འགྲོ་མི་འདུག་ས། འདི་ད་2018་དེ་བ་རེད། ཨ་ནི་ཁ་ཐུག་ཤོག་གུ་སྤྲད་བྱས་སློབ་གྲྭ་འགྲོ་མི་འདུག་ལ་ཟེར་རོ། ད་ཕོར་མ་སིན་དེང་སང་ཆ་ལ་ཉི་མ་བཞི་བཏང་གི་འདུག་ཨ་ནི་སྔོན་མ་ཡིན་ན་ཉི་མ་གཉིས་བཏང་དགོས། ཕོར་མ་སིན་ཁ་ཐུག་འགྲོ། དེ་ནས་ལས་ཀ་ཁ་ཐུག་བྱེད་ཡིན་པ། འོ་འདི་འདྲ་འདྲ་བོ་རེད། ཨ་ནི་ད་སྐད་ཀྱི་ཆ་ནས་ཀྱི་རོ། ཨ་ནི་མི་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་དེང་སང་ལོ་གཞོན་སྐྱེས་མང་པོ་སླེབས་ཀྱི་ཡོད་རེད་བ། ཨ་ནི་སྐད་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདུག་སྐད་མ་ཤེས་པ་ཡིན་ན་ག་བ་ཡིན་ན་གི་དཀའ་ངལ་འཕྲད་ཀྱི་འདུག་ང་ཡིན་ན་གི་མུ་མཐུད་བྱས་ནི་ཁང་པ་འདི་ཉོ་ཡ་ལ་ང་རང་སྐད་ཀྱིས་འདང་སོང་ལབ་ན་རོ། འདང་མ་སོང་འདུག་ཨ་ནི་ཐེངས་མ་ཁ་ཤས་ཅིག་ལ་ནི་ང་རང་རོགས་པ་ཡག་པོ་རག་སོང་རོ། ཨ་ནི་ཁོ་རང་ལ་རེ་བ་ཞུ་ཡ་ཡིན། ད་ཁོ་རང་མཚན་དེ་ལབ་ན་ཏིས་ཁྱད་མཚར་འདྲ་ཆགས་ཀྱི་འདུག་ཨ་ནི་ཁོ་རང་ང་ལ་རོགས་པ་དཔེ་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་རོ། མཉམ་དུ་ལ་སྤྱིར་བཏང་ཡིན་འདི་ཡོད་རོ། ད་ནམ་ཞག་རྒྱུན་དུ་ནས་སོ་སོ་གི་རོ། ད་སེམས་གཙང་མ་བྱས། མི་ལ་རོགས་པ་བྱས། ད་ག་རེ་ཡིན་ནའི་གི་དང་བླངས་ཐོག་ནས་བྱེད་ཀྱི་ཡོད་རོ། ད་ང་རང་བྱེད་ཀྱི་ཡོད་རོ། ཨ་ནི་སོ་སོ་ཡིན་ནའི་གི་ག་བ་ཕྱིན་པ་ཡིན་ནའི་གི་རོ། ཨ་ནི་རོགས་པ་ག་འདྲས་ཡིན་ནའི་གི་རོ། ཡག་པོ་དང་བཟང་པོ་འདྲ་བོ་བྱེད་རོ། ལས་ཁུངས་དེ་བ་ཕྱིན་པ་ཡིན་ནའི་གི་ལས་བྱེད་ཁ་ཚེག་ཚེག་འདྲ་བོ་འདུག་ཨིན་འདྲ་འདྲ་བོ་ཐུག་བྱེད་ཀྱི་འདུག་ར། ཨ་ནི་ང་རང་བསམ་གྱི་ཡོད། ང་རང་མི་ལ་རོགས་པ་ཨིན་འདྲ་བྱེད་ཀྱི་ཡོད་ཟེར་རོ། ཨ་ནི་དཀོན་མཆོག་གཟིགས་སྐོར་ལས་བྱོས། ང་ལས་མི་དེ་འདྲའི་ཡག་པོ་ཐུག་གི་འདུག་ལས་བྱོས། འོ་འདི་འདྲའི་དངོས་གནས་ང་རང་གི་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཨིན་འདྲ་འདུག་འདུག་ཨ་ནི་འོ་འདི་འདི་ཚང་མ་ལོ་གཙོ་བོ་སེམས་པ་བཟང་པོ་བྱེད་ཡ་གལ་ཆེན་པོ་རེད། ཨ་ནི་མི་ལ་ཕན་ཐོགས་ཡ་འདུག་ཨ་ནི་གཙོ་བོ་ད་གནོད་སྐྱེལ་ད་བོད་པ་མང་ཆེ་གི་གཤིས་ཀ་ལ་ཡོད་མ་རེད་རོ། འོ་འདི་གཅིག་ཞུ་ངེས་འགྲོ་སོང་། ད་ཁང་པ་གི་ཡིག་ཆ་དང་མཉམ་དུ་ལ་རོ། ཨ་ནི་བརྙན་ཐུང་འདི་རིང་པོ་ཞེ་པོ་ཆགས་བསྡད་འདུག་ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཕན་ཐོགས་ཡོང་བའི་གི་རེ་བ་ཡོད་རོ། ཨ་ནི་ཚང་མ་ལོ་གི་like, share, subscribe ཨ་ནི་comment ཡིན་གཅིག་མིན་གཅིག་གནང་རོགས་གནང་། འདི་ནང་ལ་ཆད་པ་དང་འདི་འདྲའི་ཡང་གཙང་མ་མ་ཆགས་པ་འདི་འདྲ་ཡོད་ན་རོ། ཨ་ནི་ང་WhatsApp ནང་ལ་ད་མང་ཆེ་འབྲེལ་བ་ཡོད་རྒྱུ་རེད་བསམ་གྱི་འདུག་རོ། ངའི་བརྙན་ཐུང་གཟིགས་མཁན་དེ་ཚོ་ཧྥ་རན་སི་ནང་ལ་བསྡད་མཁན་རོ། ང་ཟུར་ལ་འབྲེལ་བ་བྱེད་ན་ཡང་འགྲིག་གི་རེད་དོ། ཡིན་ནའི་ང་སྐད་ཞེ་པོ་ཞེ་པོ་ཡག་པོ་མེད་རོ། འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ད་ཧྥ་རན་སི་ནང་ལོགས་ལ་ལོ་ཆུང་ཆུང་མང་པོ་སླེབས་དུས་རོ། ཨ་ནི་ཁང་པ་གི་ཁ་ལ་བར་ད་སོ་སོ་གི་investment ལབ་རོ། ཁང་པ་སྒང་ལ་investment བྱས་པ་ཡིན་ན་ནོར་ཡོད་མ་རེད་བསམ་གྱི་འདུག་རོ། སོ་སོ་bank ལ་དངུལ་བཞག་པ་ཡིན་ན་གི་interest ཞེ་དྲག་ཡོད་མ་རེད་སྐྱེད་ཀ། ཁང་པ་སྒང་ལ་investment བྱས་པ་ཡིན་ན་ཁང་པ་འདི་ཡིན་གཅིག་མིན་གཅིག་ཉོ་བ་དང་lifetime བསྡད་དགོས་ཡོད་ས་མ་རེད་དོ། ལོ་5་10་འདི་འདྲས་རེད་བ། ད་ལོ་གཅིག་ད་ལབ་ཀྱི་འདུག་ད་རོ། ཁ་ཤས་ཀྱིས་ཡང་ཏིས་ཁག་པོ་རེད་བསམ་གྱི་འདུག་ལོ་5་10་ནས་རོ། ཡང་ཁང་པ་འདི་བཙོང་བ་ཡིན་ན་ཨ་ནི་གོང་bank ལ་བཞག་རྒྱུ་ལས་ཀའི་interest མང་ང་སོ་སོ་ལ་རག་ཡོད་རེད་ལབ་ཀྱི་འདུག་རོ། ཨ་ནི་investment འདི་ལོ་ཆུང་ཆུང་མང་པོ་ཅིག་ཧྥ་རན་སི་ནང་ལ་བོད་པ་སླེབས་ཡོད་དུས་investment འདི་ཁང་པ་དང་apartment, studio སོ་སོ་མི་single ཡིན་ན་studio ཐད་སྡོད་ག་རེ་ཡིན་ན་ཉོ་ཡ་རོ། འདི་འདྲའི་སྒང་ལ་investment བྱས་རོ། ལས་ཀ་འདི་declare ཡག་པོ་བྱས་བྱས་པ་ཡིན་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ད་གོང་ས་མཆོག་གི་བཀའ་སློབ་ནང་ལ་ཡོད་རོ། བོད་པ་ནང་ལོགས་ལ་ད་ལྷ་དང་ད་ནོར་ལྷ་དང་ཞེ་པོ་བསྟེན་དགོས་རེད་ཟེར་བ། ཡིན་ནའི་བོད་པ་ནང་ལོགས་ལ་millionaire, billionaire ཞེ་དྲག་མི་འདུག་ཟེར་བ། ཡིན་ནའི་ང་millionaire, billionaire ཡིན་ལབ་དགོས་མ་རེད་ད་རོ། ཨ་ནི་བོད་པ་ལོ་ཆུང་ཆུང་དེ་ཚོ་ལ་ད་རོ། ཨ་ནི་ཁང་པ་ཉོས་investment བྱས། ཨ་ནི་གཞུག་མ་བཙོང་སྒོ་གྲུང་པོ་འགྲོ་བྱེད་ན་རོ། མ་འོངས་པ་བོད་པ་སྤྱི་ཚོགས་ནང་ལོགས་ལ་རོ། ཨ་ནི་millionaire, billionaire གི་ཡང་ཧྥ་རན་སི་ནང་ལ་ཆགས་མ་སྲིད་ཡོད་མ་རེད་བསམ་གྱི་འདུག་རོ། འོ་འདི་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་སྐད་ཆ་མང་པོ་ཆགས་སོང་། ཨ་ནི་like, share, subscribe, comment ཡིན་གཅིག་མིན་གཅིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།